ཨོ་ཡ། བསླབ་ཚིག་དེ་མང་པོ་ཞེ་དྲག་ཡོད་མ་རེད། ད་སྐར་མ་15་20་ནང་ལོགས་ཚར་འགྲོ་གི་རེད་ལོ་དེ་རིང་། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཡ་ཡ། ཨ་ནི་དང་པོ་ང་ཚོ་དེ་རིང་གི་སྦྱང་བྱ། དེ་རིང་གི་སྦྱང་བྱ་ལབ་ན་དོན་དག་ག་ལ་རག་གོ་ཟེར་ཅིག་ལ་ད། དེ་རིང་གི་སྦྱང་བྱ་ལབ་ན་ང་ཚོ་དེ་རིང་གི་སློབ་སྦྱོང་བྱེད་ཡ་དེ་ག་རེ་ཡིན་མིན་དེ་སྐོར་ལ་ར་རེད་མ་རེད། ཀུན་དགའ་བསྟན་རྣམ་རྒྱལ་ལ་དེ་ཀློག་ད་ཡ། 20། 221། 7། སྤྱི་ལོ་2021་ར། ཟླ་བ་བདུན་པའི་ཚེས་པ་31་ར། ཡ་ཡ། ཨ་ནི་དང་པོ་ང་ཚོ་དེ་རིང་སྦྱང་ཡ་དང་པོ་དེ་ག་རེ་རེད་ལབ་ན། དང་པོ་དེ་གླེང་མོལ་བྱེད་ར། གླེང་མོལ་ལབ་ཡ་དེ་ག་རེ་རེད་ལབ་ན། ང་ཚོ་མི་གཉིས་ན་རེད། མི་གསུམ་ཡིན་ན་རེད། ཕར་ཚུར་སྐད་ཆ་བཤད་རེས་བྱས་ཡོད་ར། ཕར་སྐད་ཆ་དྲིས། ཁྱེད་རང་ག་རེ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད། རྩེད་མོ་ག་རེ་རྩེ་གི་ཡོད། ཁྱེད་རང་དེ་རིང་ག་པར་སོང་ཡིན་ལབ་ཕར་ཚུར་སྐད་ཆ་བཤད་ཡ་ཅིག་ཡོད་ར། འོ་དེ་ལ་ང་ཚོ་ག་ལབ་ཀྱི་རེད། གླེང་མོལ་ལབ་ཀྱི་རེད་ལོ། ཨའོ་ཟེར་ར། ཨ་ནི་གཉིས་པ་དེ་ག་རེ་རེད་ལབ་ན། ང་ཚོ་ནམ་དུས་བཞིའི་ངོ་སྤྲོད་བྱེད་ར། ད་ནམ་དུས་བཞིའི་སྐོར་ལ་དེ་སྦྱང་གི་ཡིན་ར། ཨ་ནི་གསུམ་པ་དེ་ག་རེ་རེད་ལབ་ན། ཨ་ནི་སྦྱོར་ཀློག་ལེ་ཚན། ང་ཚོ་ཡང་དེ་ཀློག་སྟངས་དེ་བྱེད་ར། འོ་འདི་གསུམ་རེད་ར། འདི་གསུམ། ཨ་ནི་དེ་རིང་བསླབ་ཚན་ཉུང་ཉུང་མ་གཏོགས་ཡོད་མ་རེད་ར། ཁྱེད་རང་ཚོ་དང་པོ་ཡག་པོ་བྱས་ནས་ཉན་དང་ལོ། ཨ་ནི་གླེང་མོལ་བྱེད་ར། ད་གླེང་མོལ་ཁྱེད་རང་ཚོ་དེ་བྱེད་དང་། དང་པོ་བསྟན་འཛིན། ཀུན་དགའ་བསྟན་རྣམ་རྒྱལ་ལའང་འདི་ཀློག་དང་ཡ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཕྱིན་པ་ཡིན། ཨ་ནི་འཛོམས་སྐྱིད་ལའང་འདི་ཀློག་དང་ཡ། ད་སྒྲོལ་མ་ལགས་ལས་སྒྲོལ་མ་དེ་བུ་མོ་ཆུང་ཆུང་དེ་མི་ཆ་ཞིག་ར། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཡ། ད་དེ་དོན་དག་དེ་ཧ་གོ་སོང་ར། སྒྲོལ་མ་ལགས་ལ་དེ་བུ་དེ་གིས་སྒྲོལ་མ་ལགས་ལ་སྐད་བཏང་ཡ་ཞིག་ར། སྒྲོལ་མ་ལགས་ལ་སྐད་བཏང་ཡ་དེ་ར། སྒྲོལ་མ་དེ་མོ་རང་མིང་འདྲ་བོ་བྱས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན་ལབ་ན་དོན་དག་ཧ་གོ་སོང་། ཧ་གོ་སོང་། ཁྱེད་རང་ཚོ་ལབ་ན། ཁྱེད་རང་ཚོ་ལབ་ན་ག་རེ། ཨ་ནི་ད་དབྱིན་ཇི་ནང་ལོགས་ཁྱེད་རང་ཚོ་ལབ་ན་ཡུ་ལབ་ཡ་མ་གཏོགས་ཡོད་མ་རེད་ར། རེད། ར། ཨ་ནི་ག་པར་ཕྱིན་པ་ཡིན་ལབ་ན། ག་པར་ལབ་ན་ང་ཚོ་ཝེར་ལབ་ཡ་དེ་མ་རེད། རེད་མ་རེད། རེད། ག་པར་ལབ་ཡ་དེ་ཝེར་བྱས། ཨ་ནི་ཕྱིན་པ་ཡིན་ལབ་ན་ང་ཚོ་ཌིཌ་ཡུ་གོ་རེད་མ་རེད། ད་བོད་སྐད་ནང་བྱས་ན་ཝེར་ཌིཌ་ཡུ་གོ་ཡིན་ས་རེད། ཨོ་ཡ། ད་ང་ག་པར་འགྲོ་བ་ཡིན་ལབ་ན། ཨ་ནི་རྩེད་མོ་རྩེ་བར་ཕྱིན་པ་ཡིན་ཟེར་རོ། ཨ་ནི། ད་འདི། ད་ལྟ་འདི་རེད། ད་ཡང་སློབ་དེབ་ནང་ལོགས་ཡོད་འཇོག་དེ་རེད་ར། ཡི་གེ་བྲིས་འཇོག་དེ། ཡ་ཡ། ད་འདི་རྗེས་ལ་ནི་དེ་བཞིན་བསྟན་འཛིན་མཐུ་སྟོབས་ལགས་ཡོད། བསྟན་འཛིན་མཐུ་སྟོབས་ལགས། ལགས། བསྟན་འཛིན་མཐུ་སྟོབས་ལགས་འདི་ཀློག་དང་། རྩེད་མོ། ཁྱོད། རྩེས་པ་ཡིན། རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ར། ཨོ་ཁེ། ཡ་ཡ། འདི་རྗེས་ལ་ད་འདི་ཀློག་དང་། ཀུན་གཟིགས་ཚེ་རིང་ལགས། ཀུན་གཟིགས་ཚེ་རིང་ལགས་འདི་ཀློག་དང་། ཀུན་གཟིགས་ཚེ་རིང་ལགས། ཀུན་གྱི་ཚ་ལོང་ལ་གོ་མི་འདུག་ག་རེ་བྱས། ཚ་ལོང་ལ། སྒྲ་ཡག་པོ་ཡོད་ས་མ་རེད། ཨ་ནི་དེ་མིན་ན་དེ་བཟང་མོ་ལོ་དེ་ཡ། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས། གནམ་ལ་རྐང་པ་གད་མོ་གད་མོ་བགད་དེ་སྐྱིད་པོ་ཞིག་འདུག་བྱུང་སོང་། སྐྱིད་པོ་ཞེ་དྲག་བྱུང་སོང་ར། ཡ་ཡ། རྩེད་མོ་ག་རེ་རྩེས་པ་ཡིན་ལབ་ན། རྩེད་མོ་དེ་གཞས་ཉན་པ་དང་ཨ་ནི་ཡར་མར་རྒྱུགས་ནས་ཨ་ནི་གནམ་ལ་ཡར་འཆམ་པ། ཧ་གོ་ར། གནམ་ལ་ཡར་འཆམ་པ། ཨ་ནི་གད་མོ་བགད་དེ་བསྡད་པ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་སྐྱིད་པོ་བྱུང་སོང་ལབ་དེ་ར། ཡ་ཡ་ཡ། ཨ་ནི་དེ་རྗེས་ལ་ཨ་ནི་བཀྲ་ཤིས་སྒྲོན་ལགས་ཡོད། བཀྲ་ཤིས་སྒྲོན་ལགས་ཡོད་ལ། བཀྲ་ཤིས་སྒྲོན་ལགས་མེད་ན་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་ཀློག་དེ་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཨ་ལས། ཨ་ནས། བྱས་ནས། ཁྱེད་ཚོ་སྐྱིད་པོ་བྱུང་འདུག་ཨ་ལས་བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཟེར་ར། ཡ་ཡ། ཨ་ནི་དེ་རྗེས་ལ་ཟམ་ཆེན་ལགས་དེ་ཀློག་དང་། ཚེ་རིང་ལགས། ཁྱེད་རང་ག་རེ་བྱས་ནས་བསྡད་པ་ཡིན། ད་འདི་དྲི་བ་ར། ད་བུ་མོ་འདི་ཕར་དྲི་བ་ཞིག་ཚེ་རིང་ཁོ་འདི་བུ་གུ་འདི་གི་མིང་འདི་ཚེ་རིང་ཡིན་པ་ཆ་བཞག་ར། ཚེ་རིང་ལགས་ཁྱེད་རང་ག་རེ་བྱས་ནས་བསྡད་པ་ཡིན་ར། ཨོ་ཡ། ད་འདི་ཕྱིར་ར་གླེང་མོལ་ལས་འདི། ཨ་ནི་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་ཀློག་དེ་ཡ། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། འདི་དེ་འདྲ་ཧ་གོ་སོང་། ལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་དེ་འདྲ་ཧ་གོ་སོང་། དེ་འདྲ་ཧ་གོ་སོང་། འདི་དབྱིན་ཇིའི་ནང་ལོགས་ལབ་ན་ག་འདྲས་ལབ་ཡ་རེད། My mom phone. My རེད། I ལབ་ཀྱི་མ་རེད། I. I call to phone. Mother. I མར། Mom. རེད་མ་རེད། ཡ། I call to mom ལབ་རེད། རེད་མ་རེད། ཡ་ཡ། ཨ་ནི་དེ་རྗེས་ལ་ཨ་ནི་དེ་མཐུ་སྟོབས་ལགས་དེ་ཀློག་དེ། དེ་མཐུ་སྟོབས་ལགས། ག་རེ། སྒང་ལ་རེད་ཡ་འོག་ལ་རེད། དེ་འོག་ལ་དེ། ཁྱེད་ལ་ང་ཉི་ཤར་འདུག་དེབ་ཀློག་པ་ཡིན། ཨ་ཡ། ད་ཁོ་རང་ཨ་མ་ལགས་ལ་དང་པོ་ཨ་མ་ལགས་ལ་ཁ་པར་བཏང་། ཨ་འདི་རྗེས་ལ་ཁོ་རང་གཉིད་ཤོར་འདུག་ལབ་ཟེར་ར། ཨ་ནི་དེབ་ཡང་བཀླགས་པ་ཞིག་ར། ཁོ་རང་གིས་དེབ་བཀླགས་པ་ཡིན་ཞིག་ར། ཨ་འདི་རྗེས་ལ་ཨ་ནི་འཛམ་སྐྱིད་ལགས་དེ་ཀློག་དང་། ཨོ་རེད། ཨོ་རེད། ཁ་ཤས་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། ཁ་སྐམ་གསུམ་ཆུ་འཐུང་བར་འགྲོ་ཡ་ཡིན་ལ་ར། ཡ་ཡ། ད་འདི་གླེང་མོལ་དེ་ང་ཚོ་འབྲི་བྱ་མ་དགོས་ཀྱི། དང་པོ་དེ་སོ་སོ་ཀློག་སྟངས་དེ་སྦྱང་ཤེས་ན་འགྲིག་ས་ར། ཨ་ནི་དེ་རྗེས་ལ་ཀུན་དགའ་དེ་རྣམ་བཅད་ལ་འདི་ཀློག་དང་། ལགས་སོ། ཀུན་དགའ་དེ་རྣམ་བཅད་ལ། ལགས་སོ། རྗེས་ལ། རྗེས་ལ་ངོ་སེལ་ཡོང་། མའོ་ཇ་ལ་མཇལ། མའོ་ཇ། རྗེས་ལ་མཇལ་ཡོང་། མཇལ་ཡོང་། དོན་དག་ཧ་གོ་སོང་། ག་ལབ་དེ་དབྱིན་ཇི་ནང་ལབ་ན་ག་འདྲས་ལབ་རེད། Yes. ཨ་ནི། Yes ཨ་ནི། See you later. ཨོ་ཀེ། ད་ལྟ་རེད། ཡ་ཡ། ཨ་ནི་དེ་རྗེས་ལ་དེ་བསམ་བློ་ལ་དེ་ཀློག་དང་། དེ་བསམ་བློ་ལ་ཡོད། དེ་ཀློག་དང་། རྒན་ལགས་ང་ལ་ལ་ཡོད། དེ་ཀློག་དང་། རྗེས་ལ་སྔོན་པོ་དེ་ན། རྗེས་ལ་མཇལ་ཡོང་ལབ་ན་ག་ལབ་རེད། དོན་དག་ཧ་གོ་ར། See you later འདྲ་བོ་རེད། ཏག་ཏག་རེད། ད་དུས་ལ་ར། ད་ང་ཚོ་ཕལ་ཆེར་དེ་གླེང་མོལ་དེ་ར། ཨ་ནི་ད་གླེང་མོལ་ལབ་ན་ངས་གླེང་མོལ་ལབ་ན་ག་རེ་ལབ་རེད་ལབ་སོང་། ཨ་ནི་མི་གཉིས་ན་རེ་མི་གསུམ་ནས་ཕར་ཚུར་སྐད་ཆ་བཤད་བྱེད་ར། འོ་དེ་ལ་ང་ཚོ་གླེང་མོལ་ལབ་གི་རེད་ར། ད་དབྱིན་ཇི་ནང་ལོགས་བྱས་ན་ག་ལབ་གི་རེད། ཀོན་ཝར་སེ་ཤན་ལབ་གི་མ་རེད་ར། ཀོན་ཝར་སེ་ཤན། ཡ་ཡ། ད་འདི་ཕལ་ཆེར་གླེང་མོལ་དེ་ང་ཚོ་ཚར་སོང་ར། གླེང་མོལ་དེ་ཕལ་ཆེར་ཚར་སོང་། ཨ་ནི་གླེང་མོལ་དེ་ཚར་ནས་ད་དེ་ནས་ང་ཚོ་ལེ་ཚན་གཉིས་པ་དེ་ག་རེ་རེད་ལབ་ན། ང་ཚོ་ཨ་ནི་བསླབ་དེབ་ནང་ལ་ཡོད་པའི་སློབ་ཚན་བདུན་པ་དེ་ར། བསླབ་དེབ་ནང་ལ་ཡོད་པའི་སློབ་ཚན་བདུན་པ་དེ་ག་རེ་རེད་ལབ་ན། ནམ་དུས་བཞི་བྱས་ར། དེ་ནམ་དུས་བཞི་ག་རེ་ལབ་ན་འདི་བྱས་ཙམ་ཞིག་ལ་ཀློག་དང་ཡོང་དེ། དཔྱིད་ཀ་དབྱར་ཁ་སྟོན་ཀ་དགུན་ཁ། དཔྱིད་ཀ་མེ་ཏོག་བཞད་ཀྱི། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། ལ། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། ཨོ་ཡ། དབྱར་ཁ་ཆར་པ་འབབ་ཀྱི་རེད་ར། རེད། ཨ་ནི་སྟོན་ཁ་ལོ་ཏོག་སྨིན་གྱི་རེད། དགུན་ཁ་གངས་འབབ་ཀྱི་རེད། ད་འདི་ང་ཚོ་ནི་དེ་ར་ནམ་དུས་བཞི་དེ་ཚོ་བཞི་ཡོད་པ་ཅིག་ད་འདི་ཨ་ནི། དབྱར་ཁ་ལ་ག་རེ་བྱེད་ཀྱི་ཡོད་མེད། དགུན་ཁ་ལ་ག་རེ་བྱེད་ཀྱི་ཡོད་མེད། སྟོན་ཁ་ལ་ག་རེ་བྱེད་ཀྱི་ཡོད་དེ་བསྟན་དགོས་ར། ད་འདི་འོག་ལ་བསྟན་དགོས་ལོ། འོག་ན། ཡ་ཡ། ནམ་དུས་བཞི་ལབ་ན་ང་ཚོ་ག་རེ་ལབ་ན་four seasons རེད། Four seasons བྱས་ནམ་དུས་བཞི། ད་ནམ་དུས་བཞི་དང་པོ་ག་རེ་ལབ་ན་དགུན་ཁ། དགུན་ཁ་ལབ་ན་winter ར། རེད་མ་རེད། ཨོ་ཡ། ཨ་ནི་དཔྱིད་ཀ་བྱས་ར། དཔྱིད་ཀ་དེ་ལ་spring ར། ཨ་ནི་དབྱར་ཁ་བྱས་ར། དབྱར་ཁ་དེ་ལ་summer བྱས་ར། སྟོན་ཁ་དེ་ལ་ག་ལ་འདི་ག་འདྲས་ཀློག་རེད། Autumn། Autumn རེད། Autumn ལབ་ར། ཨོ་ཡ་ཡ། ད་དེའི་བཞི་དེ་ལ་ང་ཚོ་ག་ལབ་རེད་ལབ་ན་བོད་སྐད་ཀྱི་ནམ་དུས་བཞི་བྱས་ར། ཨ་ནི་four seasons བྱས་ར། ཧ་གོ་སོང་ར། ནམ་དུས་བཞི་ཧ་གོ་སོང་། ཧ་གོ་སོང་། ཡ་ཡ། ནམ་དུས་བཞི་དེ་བྱས་ར། འདི་རྗེས་ལ་ཀུན་དགའ་དེ་རྣམ་རྒྱལ་ལགས་དེ་ཀློག་དང་། ཀུན་དགའ་དེ་རྣམ་རྒྱལ་ལགས། དགུན་ཁ། དཔྱིད་ཀ། ཀུན་དགའ་དེ་རྣམ་རྒྱལ་ཡོད། ཡོད། ཀློག་དང་། དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ། ཟླ་བ་ག་ཞབས་ཀྱུ་གུ། ཁ། དགུན་ཁ། ཟླ་བ། བ་ཡ་བཏགས་བྱ། ཡ། བ་བྱས། བ་ཡ་བཏགས། པ་ཡ་བཏགས་པྱ་གི་གུ། པ་ཡ་བཏགས་པྱ་ད། ད་པ་ཡ་བཏགས་པྱ་ད་པྱི། ཀ། དཔྱིད་ཀ། ཀ། བ་ཡ་བཏགས་བྱ། ཟླ་བ་བ་ཡ་བཏགས་བྱ། དབྱར། ཁ། དབྱར་ཁ། ས། ཏ་ན་རོ་ཏོ་ན་སྟོན། ཀ། སྟོན་ཀ། ཡ་ཡ། ཨ་ནི་ཏི་ཚེ་ཐབས་ལ་དེ་ལོ་དང་ཏི་ཚེ་ཐབས་ལ། དགུན་ཁ་གངས་བབས་ཀྱི་རེད། ཡ་ཡ། ཨ་ནི་ཀུན་གྱི་ཚ་ལང་ལ་ཡོད། ཚ་ལང་ལ། ང་ཡོད། ཚ་ལང་ལ་དེ་ལོ་དང་། དཔྱིད་ཀ་མེ་ཏོག་བཞད་ཀྱི་རེད། ཨ་ནི་བསྟན་འཛིན་ལེགས་སྨོན་ལ་དེ་ལོ་ཐུབ་ས་རེད། ལོ་ཐུབ་ས་མ་རེད། ལོ་ཐུབ་ས་མ་རེད། ང་མཉམ་དུ་ཀློག་ཡིན་ད་ལོ། ད་འོ་ཨ་ཡ་བཏགས་ཨ་ར་དབྱར། ད་འོ་ཨ་ཡ་བཏགས་ཨ་ར་དབྱར། ཁ། དབྱར་ཁ། ཁ། དབྱར་ཁ། དབྱར་ཁ། ཆ་ར་ཆར་པ། ཆ་ར་ཆར་པ། ཆར་པ། ཆར་པ། འ་འོ་འབ་བ་འབབ། འ་འོ་འབ་བ་འབབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འབབ་ཀྱི་རེད། འབབ་ཀྱི་རེད། ཨོ་ཁེ། ཡ་ཡ། ཡག་པོ་བྱུང་སོང་། འདི་རྗེས་ལ་ཨ་ནི་ཏིང་བཟང་མོ་ལ་དེ་ཀློག་དང་། སྟོན་ཁ་ལོ་མ་སྨིན་གྱི་རེད། སྟོན་ཁ་ལོ་ཏོག་སྨིན་གྱི་རེད་ར། ཡ་ཡ། ཨ་ནི་དེ་ཕྱི་ར་ནམ་དུས་བཞི་ཚར་ར། ཨ་ནི་ད་འདི་རྗེས་ལ་ང་ཚོ་དེ་ཡིན་ད། འདི་རྗེས་ལ་ཨ་ནི་དེ་ཀློག་ཚར་ནས་ཨ་ནི་ང་ཚོ་བསླབ་ཚན་འདི་དེར་ཚར་འགྲོ་ལོ། ཨ་ནི་དང་པོ་མཚམས་བཅད་ལ་ཀློག་དང་། དེ་ནས་ཕར་མཚམས་བཅད་ལ་ཀློག་དང་། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད། མགོ་ཅན་གྱི་ཡི་གེ་ལ་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་བཅས་གསུམ་ཡོད། ཡ། ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ། ཀུན་གཟིགས་ཚ་ལང་ལ། ལ། ཚ་ལང་ལ་དེ་ཀློག་དང་། ཚ་ལང་ལ་གོ་གི་འདུག་གོ་གི་འདུག་ཨོ་ཡ། དེ་ཀློག་དང་། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད། མགོ་ཅན་གྱི་ཡི་གེ་ལ་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་བཅས་གསུམ་ཡོད། ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་འདི་རྗེས་ལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལ། ཨོ། འདི་ཀློག་དང་། བོད་ཀྱི་ཡི་གེ་ལ། བ་ཡ་བྱ། ད་འོ། ད་འོ་ཨ་ཡ་བཏགས་ཡ་ང་ས་དབྱངས། དབྱངས་དང་གསལ། བ་ཡ་བཏགས་ཡ། མ་རེད། བ་ཡ། འདི་བ་ཡ་བཏགས་ལབ་དགོས་རེད། བ་ཡ་བཏགས་བྱ་འགྲེང་བུ་བྱི་ར་བྱེད། བྱེད་གཉིས་ཡོད། བྱེད་གཉིས་ཡོད། མགོ་ཅན་གྱི་ཡི་གེ་ལ་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་བཅས་གསུམ་ཡོད། ཨོ་ཁེ། ཡ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ། བསྟན་འཛིན་ཚེ་སྟོབས་ལགས། མ། བསྟན་འཛིན་ཚེ་སྟོབས་ལགས་དེ་ཀློག་དང་། རྒན་ལགས་ང་ཏིས་ཏིས་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག No, no, ང་མཐོང་གི་འདུག་ཨ་ནི་ང་ཏིས་མཐོང་གི་མི་འདུག half ཁྱོད་ལ་full screen show བྱེད་ཀྱི་འདུག་ཕྱེད་ཀ་མ་གཏོགས་མཐོང་མི་འདུག་ཨོ། ཡ་དེ་གར་ཕྱིན་འདི། ཁྱོད་ག་རེ། ཁ་པར་ནང་ལོགས་རེད། གློག་ཀླད་ནང་རེད། iPad ལ་ཡོད། ཨོ་ཕྱེད་ཀ་མ་གཏོགས་མཐོང་མི་འདུག་ད་གང་ཐང་པ་དེ་ཀློག་ད་ཡ། ག་རེ་མཐོང་གི་འདུག་བོད་ཀྱི། བོད་ཀྱི་ཡི་གེ་ལ་དབྱངས་དང་གེ་དབྱངས་ཡ། དབྱངས། ད་འུ་ཨ་ཡ་ད་ཡ་ང་ས་དབྱངས། དབྱངས་དང་གེ་ལ། གེ་ལ། གེ་ལ། གསལ་བྱེད། གའུ་ས་ལ་གསལ། གསལ་བྱེད། ཨ་ནི་ང་ཏིས་ཏི་ཉ་གི་གུ་ཉི་འདི་མཐོང་གི་མི་འདུག་ཨ་ནི་འདི་ནས་མཐོང་སྟེ། ཨ་ནི་ང་ཅན། ང་འདི་མཐོང་གི་འདུག་ཅན། ཅན་གྱི་ཡི་གེ་ལ་ར་མིག་ར་མགོ། ཅན། ར་མགོ། ར་མགོ་ཅན། ལ་མགོ་ཅན། ཨ་ནི་ང་ཡ་ཡ་ད་འགྲིག་སོང་། ད་འགྲིག་སོང་། ཐུགས་རྗེ་ཆེ། ད་འགྲིག་སོང་། ཡ་ཡ་དེ་ད་ཡག་པོ་ཀློག་སོང་། འགྲིག་སོང་། ཨ་ནི་དེ་རྗེས་ལ་དེ་ཀློག་ད་ནི། དེ་རྗེས་ད་ལ་ནི་བསྟན་བཟང་མོ་ལགས། ལ། བསྟན་བཟང་མོ་ལགས་ཀློག་ད། ཡ་ཡ། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད། མགོ་ཅན་གྱི་ཡི་གེ་ལ་ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་བཅས་གསུམ་ཡོད། ཨོ་ཡ་ཡག་པོ་ཀློག་སོང་། ཡ་ཡ། ཨ་ནི་དེ་ཕྱིར་ཨ་ནི་དེ་ཕྱི་ནས་ང་ཚོ་ཨ་ནི་དེ་རིང་གི་ལ་རྩིས་པ་ཅིག་ཚར་སོང་། ཡ་ཡ། ཨ་ནི་དེ་རིང་གི་བསླབ་ཚན་ད་གར་ཕྱིར་བཀྲ་ཤིས་སྒྲོན་ལགས་ཡོད། བཀྲ་ཤིས་སྒྲོན་ལགས། བཀྲ་ཤིས་སྒྲོན་ལགས། ཨ་ཡ་ནི།